ལགས་སོ། ཨ་ནི་འཛམ་གླིང་ས་གནས་ག་བ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཀོ་ལི་གྷལ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་དེ་རིང་གི་བི་ཌིའོ་འདི་ཨིན་འདྲ་འདྲ་ཆགས་ཀྱི་འདུག་ར། ཨ་ནི་ང་ཚོ་ད་རྒས་གསོ་ཁང་ལ་དེ་རིང་ཁ་ལག་ཅིག་བཏང་ཡ་ཡིན། ཕྱི་རྒྱལ་ནས་ཨ་ཅག་ཅིག་གིས་ད་ཨ་མ་ལགས་ཀྱི་ལོ་མཆོད་རེད་ལབ་སོང་ར། ཡང་འོ་དེ་ལ་ནི་དེ་རིང་དེ་ལ་ཨ་ནི་དགེ་བ་ཅིག་བཏང་ཡ་རེད། འོ་དེ་གི་ཨ་ནི་ད་ལྟ་རྒས་གསོ་ཁང་ལ་ཨ་ནི་ནང་ལོགས་འཛུལ་ནས་ཨ་ནི་ང་ཚོ་གི་ཁ་ལག་སྤྲད། པེ་ཤ་སྤྲད། འོ་དེ་འདྲ་བྱས་ཡིན། དེ་རིང་གི་བི་ཌིའོ་འདི་ད་ག་རང་ཡིན་ར། ལགས་སོ། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཨ་ནི་མཉམ་དུ་ལ་ང་དེ་རིང་ཁ་ལག་འདི་ངའི་ཨ་ཅག་ཟླ་བ་ལ་མངགས་ཡིན་པ། ང་རང་ཚོ་ད་ཨ་ཅག་ཟླ་བ་རང་ཚོ་གི་བི་ཌིའོ་ནང་མཐོང་ཡོད་ཀྱི་རེད། ཨ་ནི་མོ་རང་ལ་མོག་མོག་དང་དེ་འདྲ་བཙོང་ག་འགྲོ་གོ་ར། དེ་རིང་རྒས་གསོ་ཁང་གི་ཁ་ལག་འདི་ཨ་ཅག་ཟླ་བ་རང་ལ་མངགས་ཡིན། ཨ་ནི་མཉམ་དུ་དེ་རིང་ཨ་ཅག་ཟླ་བ་གིས་ང་ཚོ་མཉམ་དུ་ཡོད་ར། ཨོ་ཁེ། སྤོ་བོ་རྨོ་མོ་ཚང་མ་ལ་ད་དེ་རིང་ཁ་ལག་བཏང་ཡ་རེད། ཨ་ཅག་ཟླ་བ་གིས་ཁ་ལག་བཏང་ཡ་རེད། དེ་རིང་ཁ་ལག་ཨ་ཅག་ཟླ་བ་རུ་མངགས་རེད། སུ་བོ་དེ་ན་བླུགས་སོང་། ཏག་ཏག་ཡང་ས་ཡིན་མ་ར། ཨོ་རེད་རེད། ཁུ་ཡོད་ར་ནང་ལ། རེད་རེད། ཁག་མེད་ཡིན་གྱི། इधर कर दो। हाँ। ཊི་ཝི་འདི་གར། རྒས་གསོ་ཁང་ལ་ཊི་ཝི་གར་ལ་ཊི་ཝི་ཆེན་པོ་ཞུས་ཏེ། པི་ལེཊ་30་མ་ཞིག་འདུག་ཁོང་ལ་ཊི་ཝི་ཉོན། ཊི་ཝི་གར་སྟེ། བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ་ར། བདེ་བོ་རེད། བཀྲ་ཤིས་བདེ་ལེགས། འདི་ལྟད་མོ་བཟོས་འདུག་ལྟད་མོ་ཞིག་ཉོ་བཟོས་འདུག་ཙོང་ཊ་མ་ཊར་ཨ་ནི་ལྟད་མོ་ཟེར་ར། ཁ་ལག་དེ་ཨ་ཅག་ཟླ་བ། ཐུགས་རྗེ་གནང་། ཨོ་སི་ཝིཊ། ཡ་ཡ་ཨ་ཅག་ཟླ་བ། Thank you. ཨོ་ཨོ། བའི། ཡ་ཡ་བའི། སྤྲད་སོང་། མོག་མོག་ཅིག་བླུགས་དགོས་འདུག་ཚྭ་ཏག་ཏག་བླུགས་ན་སུབ་ཞིམ་པོ། སུབ་བླུགས་དགོས། སུབ་སུབ་སུབ། ཨ་ཡ། ཨེ་ཤུ། ང་དེ་མོག་མོག་རྒྱག་ལེ། ངོ་ཤེས་ཀྱི། ང་ཉོ་ངོ་ཤེས་ཀྱི། ནས། ཉོ། ཁོ་དང་མོག་མོག་ངོ་ཤེས་ཀྱི། དཔེ་ཡག་པོ་རེད། དཔེ། འདི་བོ་ཅི་ཡག་པོ་རེད་དམ་དཔེ། སྤོ་བོ་སྐད་བཏང་འདོད་པས། ཨ་ལེ། ཁྱོད་སྐད་བཏང་ཡོད། ངས་སྐད་བཏང་དེ་དེ། ཡ། ག་ལེ་ག་ལེ། འགྲིག་སོང་། འགྲིག་སོང་། ང་ཟ་ཁང་ལས་ཀ་བྱེད་འོ་ར། ཟ་ཁང་གི་མོག་མོག་དང་ནི་ལྷ་ཡི་ར་སྤྲད་ག་ལི་ཡོད། མོག་མོག་ལ་རྒྱལ་པོ། ཨ་ལས་ཡག་པོ་འདུག་འོ་དེ་ཡི་འཆམ་པོ་ཆགས། དེ། ག་རེ། ཧེ་ལོ། ཚེ་བརྟན་གོ། བཀྲ་ཤིས་བདེ་ལེགས། ཁ་ལག་རག་སོང་། ཁ་ལག་རག་སོང་ལ། ཡ་ཡ། ཨ་མ་པ་ལགས་འདི་ཡག་པོ་དཔེ་ཉོས་དོ། ལ། འདི། འདི་གཞུང་གི་རེད་ལ་ང་ད་ག་པ་གོ། ཨ་ལ་ཀོང་ལ་ཡིན་ཟེར། ཀོང་ལ་རེད་ལ། དཔེ་ཡག་པོ་ཉོས་དོ། ཨ་མ་ཡོད་ཡག་པོ་ཉོས། དཔེ་ཡག་པོ་འདུག་འདི། ད་འདི་ག་འདྲས་འགྲོ་གོ་རེད། འདི་མནན་ན་འགྲོ་གོ་རེད། མ་རེད་འདི་ཡ་མ་ གེཊ་རེད། ཨ་ལེ་ཨང་། ཅར་ཇི་བྱེད་ཡ་གི་རེད། ཡིན་གྱི་རེད། ཅར་ཇི་བྱེད་དགོས་རེད། ངས་འདི་ག་དུས་ཡུས་བྱེད་མ་མྱོང་། འདི་དང་པོ་རེད་ད། ཡག་པོ་འདུག་ད། ལམ་དཔེ་ཡག་པོ་འདུག་ཡ། ཨོ་ནོ་ཡག་པོ་འདུག་ད་འདི་ལམ་ཁ་ཡག་པོ་ཡག་པོ་ཡོད་ན་དཔེ་ཡག་པོ་རེད། ལམ་ཁ་ཀ་ཅག་ཡིན་ན་ཡང་འདི་འགྲོ་གི་མ་རེད། ཕྱི་ལོགས་འགྲོ་ན་གི་པ་ལགས་ད་མི་རོགས་པ་དགོས་མ་རེད། འདི་བཏང་འགྲོ་ཡ་རེད་ད། རེད། ཨོ་ཡ་ཡག་པོ་འདུག་ལམ་ཁ་ཡག་པོ་ཡོད་ན་ད་རེད་ལ། ཨོ་ཡ་ཡག་པོ་འདུག་འདི་སོ། འདི་བྷི་རེག་ཡིན་གྱི་རེད་ད། བྷི་རེག་རེད་ལ། རེད། བྷི་རེག་རེད། ཁྱེད་རང་མཚན་ག་རེ་ཞུ་དགོས་ཡོད་ལ། ཀརྨ་རབ་རྒྱས། ཀརྨ་རབ་རྒྱས་ལ། ཨོ་ཁེ། I'm Dawa. ཡ་ཡ། ང་དང་ངའི་སྤུན་ཀྱག་ང་གཉིས་ཚེས་དྲུག་རེད། ཨ་ལེ། ཉི་མ་ཟླ་བ་རེད་ལ། ཡ་ཡ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཡག་པོ་འདི་དཔེ་ཡག་པོ་ཡིན། ལགས་སོ་ཐུགས་རྗེ་ཆེ། ཨོ་ཡ་དེ། འདི་པར་གོམ་པ་རྒྱག་འགྲོ་ཐུབ་ཀྱི་མ་རེད། ཨོ་ཡ་དེ། ཨོ་ཐུགས་རྗེ་ཆེ་པ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་པ་ལགས། བཀྲ་ཤིས་བདེ་ལེགས། བདེ་པོ་ར་རྨོ་མོ། ལ། བདེ་པོ་ཡིན་པས། ད་རྐང་པ་ནོར་འགྲོ་ཡ་ཟིན་འདུག་ཨ་ལེ་ལེ། ཊི་ཝི་དཔེ་ཡག་པོ་བཙུགས་འདུག་ཕ་གི། ཨོ་སྐུ་ངོ་དྲིན་ཆེ་དེ་རེད། དོ། ཊི་ཝི་དཔེ་ཡག་པོ་བསྐྱོར་ཤག་ཨང་། ཊི་ཝི་ཆེན་པོ་ཞིག་བསྐྱོར་ཤག་ཊི་ཝི་འོད་ཆེན་པོ་བསྐྱོར་ཤག་ཁོང་ལ། ད་ལྟ་ཕ་གི། འཁོར་ལོ་འགྲོ་ཡ་ཡོད་ཅིག་དཔེ་ཡག་པོ་ཉོས་ཤག་ཨ་འདྲ་གཉིས་ཉོས་འདུག་དོ། གཉིས། གཉིས་དེ། ཨོ་གཉིས། ཨ་ལ་ཡོད་ཡག་པོ་ཉོས་ཤག་དེ། ཨ་འདྲ་རེ་རེ་ཁ་ཟེར་དགོས་ཁ་ཚང་གི་རེ་རེ། ཨ་ཅེ་གཅིག་གི་དགེ་འཛིན་ཟེར་གྱི་བུ་མོ་གཅིག་ཟེར་སྟོང་ཕྲག་ག་ས་གཅིག་ཟེར་ཤེས་གི་ཡིན་གྱི་ད་བྱུང་། ཟེར་གི། མིས་གཏོང་མི་དགོས་དཔེ་ཡག་པོ་འདུག་ཨ། ཨོ། རོགས་པ་དགོས་མ་རེད་ད་དེ། ང་རོགས་པ་དགོས་མི་འདུག་ད་ཁོ་རང་ཁོ་རང་གླིང་སྐོར་བརྒྱབ་ནས་དཔེ་ཡག་པོ། ཨོ་འགྲོ་ཡ་རེད། དཔེ་ཡག་པོ་འདུག་བསྟན་འཛིན་རེད་བ། འདི་སུ་རེད་ཟེར་ངེད་ཀྱི་བསྟན་འཛིན་ལགས། ཨ་ནེ་ཤོ་པ་བོན་ད། ཁོང་མ་ཤེས་གི། ཏིས་ཀྱི་བུ་མོ་མ་ར། ཡུ་ལེ་སེ། ཨ་ལེ་ནི། ཨོ་ཐུགས་རྗེ་ད་ཆོས་པ་པོ་ཚ་ཡིན་འདུག་ཚང་མ་དེ་ན་ཁ་ལོ་སི་དེ་ཞིག་དང་། སྲིད་པའི་སྒྱུ་མ་དང་སྐྱེ་བ་གཞན་གྱི་བུ་མོ་ཆོག་པ་རུ་སུ་རུ་བྱས་ཏེ་གནང་སྟེ་བྱང་དུ། འདི་སྐད་བདག་གིས་སྨོན་ལམ་བཏབ་པ་དེ་ཕྱོགས་བཅུའི་སངས་རྒྱས་བྱང་སེམས། མོག་མོག་སྟེར་གི་མོག་མོག་ཟ་གི་འདུག་དྲང་པོ་རེད་དོ། དྲང་མོ་དགོས། དྲང་མོ་དགོས། ཡ་ཡ། ཆུ་སྟེར་ཆུ། དྲང་མོ་ག་རེད། དྲང་མོ་རེད། ཨ་ནེ་ལགས། དེ་ག་ས། ཚེ་རིང་དབྱངས་སྐྱིད། ཚེ་འདས་ཚེ་རིང་དབྱངས་སྐྱིད་ཀྱི་ཆེད་དུ་ལ་རོ། ཨ་ནེ་རྒན་གོག་རྣམ་པ་ཚོ་གི་མ་ཎི་སྨོན་ལམ་བསག་རོགས་གནང་ས་ལོ། དེ་རིང་འདུག་གཙང་དོན་འདྲི་ཟེར་ད་རེས་ལོ་མཆོད་ཡིན་ས། ལོ་མཆོད་ཡིན། ད་རེས་ལོ་མཆོད་ཡིན་ལ། དེ་རིང་འདུག་ར། ཏེས་དེ་ནང་ན་ད་རེས་ཚེས་པ་15་རོ་ཨ། ལགས་སོ། ཨ་ནེ་ཐུགས་རྗེ་གནང་། ཨོ་ཡ། ལགས་སོ་རྨོ་མོ། ད་ལྟ་ང་ཚོ་བལྟས་བསྡད་དུས་འཛོམས་ཟེར་ཨ་ཅེ། ལ། ང་ཚོ་བལྟས་བསྡད་དུས་གཙོ་བོ་ད་ལྟ་ཁོང་ལ་ཞལ་ལག་བཞེས་ཡོང་གི་རེད། དེ་ལོག་སོང་ན་བསྟན་ཐུབ་མ་སོང་། ཡ་ཡ། ལོ་ལོ། ཨོ་ཐུགས་རྗེ་ཆེ། མ་ཎི་བསག་རོགས་བྱ། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ག་དུས་ཡིན་ནའང་ཐུགས་རྗེ་ཆེ་བཀའ་དྲིན་ཆེ། ད་ང་ཚོ་སོགས་སྨོན་ལམ་རྒྱབ་མ་ཎི་འདྲེན་དགོས་ཨ། མ་ཎི་དྲན། སྨོན་ལམ་རྒྱག་འོ་ཐུགས་རྗེ་ཆེ། ཨ་ཚེ་རིང་། ཐུགས་རྗེ་ཆེ། ད་རྟག་པར་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། མི་རིགས་བཟང་པོ་ཅིག་ལ་སྐྱེ་བར་ཤོག་མི་ལུས་ཐོབ་པར་ཤོག་ལྷ་ལུས་ཐོབ་པར་ཤོག་མི་གི་ཞིང་ཁམས་ལ་སྐྱེ་བར་ཤོག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་མི་ལུས་བཟང་པོ་ཅིག་ལ་སྐྱེ་བར་ཤོག་མི་ལུས་ཐོབ་པར་ཤོག་ལྷ་ལུས་ཐོབ་པར་ཤོག་ད་ཞོག་མཉམ་དུ་སྤྲད་འདུག་ཟེར་ལ། མཉམ་དུ། ཨོ་ཐུགས་རྗེ་ཆེ། དེ་རེད་ཐོ་ལེ་མི་གཅིག་ཡིན། སུ་ལ། དེ་རེད་དེ་རེད་དེ་རེད་ཅིག་ཡིན། དེ་ཞོག་ར། ཨོ་རེད། ཨོ་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། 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 ད་ཀ་མེ་ར་ཆེ། སྐོར་ར་རྒྱག་ན་ཅིག་ཤ། ནང་ལོགས་ཡོད་ར། ཨོ་ལེ། དེ་རེད་དེ་ཚོ། ནང་ནས་སྐོར་ར་རྒྱག་དེ་ལ་སྐོར་ར་རྒྱག་དང་པོ་དེ་དེ་ཚོ་ཆུ་ཨ་ནི་དེ་སྐྱེ་ཐུབ། དེ་ལ་ཤ་ག་པེ་ཤ། པེ་ཤ་རེད། དེ་ལ་ཀུ་ལི་དེ། ཕ་གི་མ་རེད། ཕ་གི་ཡོད་མ་རེད། དེ་གང་རེད། དེ་དེ། ཨང་ཀི། ཐུབ་འགྲོ་པོ་ཐུབ་འགྲོ། སྐར་མ་རབ་རྒྱན། སྐར་མ་རབ་རྒྱན་ཡིན་པོ། ལགས་སོ། ཡ། དེ་དེ་འདྲ་ཡག་པོ་འདུག་གི། གློག་ག་ཚོད། བེ་ཊི་རི་ག་ཅིག་ཚར་དེ་གློག་ལ་ཅར་ཇི་བྱིན། དཔེ་ཡག་པོ་ཞིག་དེ་ལག་པ་གི་དེ་བྱས་རེད་དམ། དེ་ལག་པ་མཛུབ་གུ་གི་ཕར་ཚུར་ཕར་ཚུར་བྱས་རེད། མ་དེ་འདྲ་ཡག་པོ་འདུག་ཤར་རྒྱག་Slowly. འདི་གང་ལ་ཤུགས་ཆེན་པོ་ཅིག་རྒྱག་དགོས་རེད། འདི་ཤུགས་ཆེན་པོ་འགྲོ་དགོས། That is, just this. Oh, སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་བཀའ་དྲིན་དང་རྒན་གོག་ཁ་ཤས་ཅིག་ཕྱི་ལོགས་ལ་བསྡད་ཕྱིར་རོ་ཡང་ད་ལྟ་རྒན་གོག་ཁ་ཤས་ནང་ལ་འདུག་ཞལ་འདོན་འགོ་བཙུགས་སོང་ཡ། ཨ་ནི་ལགས་སོ། ཨ་ནི་དེ་རིང་གི་བི་ཌི་ཡོ་འདི་ད་ག་རང་ལ་མཚམས་བཞག་ར། ཨ་ནི་རང་ཚོ་ནེག་སི་ཊི་གི་བི་ཌི་ཡོ་ནང་ལ་མཇལ་ཡོང་། ཨ་ནི་འཛམ་གླིང་ས་གནས་ག་བ་ལ་བཞུགས་ཡོད་ན་བོད་རིགས་སྤུན་ཟླ་ཚང་མ་ཨ་ནི་ལྕགས་པོ་བྱེད་རོགས་གནང་། ཨ་ནི་ངས་གལ་སྲིད་ངའི་བརྙན་ཐུང་ནང་ལ་ལྟ་མཁན་གསར་པ་ཡིན་ན་ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་བྱས་ཏེ་དྲན་པ་མ་བརྗེད་རོགས་གནང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།